བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོའི་བོད་ཟླ་4་པ་ས་ག་ཟླ་བའི་ཚེས་པ་18་དང་ཕྱི་ལོ་2017་ལོའི་ཟླ་བ་3་པའི་ཚེས་པ་8་གཟའ་ཕུར་བུའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཏན་ཉིན་སློབ་གྲྭ་ཁག་གི་དགེ་རྒན་ཚོ་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་དང་འབྲེལ་བའི་དམིགས་བསལ་བཀའ་སློབ་སྩལ་ཡོད་པ་རེད། འཕྲོད་བསྟེན་བཀའ་བློན་མཆོག་འཛམ་གླིང་ཁོར་ཡུག་ཉིན་མོ་སྲུང་བརྩིའི་མཛད་སྒོར་ཕེབས་ཞུགས་གནང་འདུག། འདི་ལོའི་ཁེ་ན་ཌ་བོད་དོན་ཞུ་གཏུག་ལས་འགུལ་དེ་མཇུག་སྒྲིལ་ཡོད་པ་རེད། ཤེས་རིག་ལས་ཁུངས་ཀྱི་མདུན་ལམ་སློབ་སྟོན་ཚན་པས་བོད་མིའི་ན་གཞོན་རྣམས་ལ་འགོ་ཁྲིད་ཟབ་སྦྱོང་ཐེངས་གཉིས་པ་དེ་གནང་འགོ་བཙུགས་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་བུད་མེད་རྐང་རྩེད་སྤོ་ལོའི་འགྲན་བསྡུར་ཉིན་མཐའ་མའི་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་འདུག། མེག་ལོར་གྷན་ཇིའི་བོད་ཀྱི་འགྲེམས་སྟོན་ཁང་དུ་མཚན་ཞབས་ངག་དབང་རྡོ་རྗེ་མཆོག་རྗེས་དྲན་གྱི་དུས་ཐུང་པར་རིས་འགྲེམས་སྟོན་ཞིག་གནང་རྒྱུ་རེད་འདུག། གསར་འགྱུར་རྒྱས་པ་གཤམ་ལ་གཟིགས་རོགས་གནང་། དེ་རིང་གཟའ་ཕུར་བུའི་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཏན་ཉིན་སློབ་གྲྭ་ཁག་གི་དགེ་རྒན་ཚོ་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་དང་འབྲེལ་བའི་དམིགས་བསལ་བཀའ་སློབ་སྩལ་ཡོད་པ་རེད། བཀའ་སློབ་ཀྱི་གཙོ་བོ་ནང་པའི་ལྟ་གྲུབ་འདི་ཆོས་དད་ཡོད་མིན་ལ་མ་ལྟོས་པར་མིའི་སྤྱི་ཚོགས་ཡོངས་ལ་ཕན་པ་སྒྲུབ་རྒྱུའི་ནུས་པ་ཡོད་པ་དང་། ལྟ་གྲུབ་ཟེར་དུས་སློབ་སྦྱོང་བྱས་ནས་བྱམས་བརྩེ་སྤེལ་དགོས་པ་ལས་དཀོན་མཆོག་ལ་གསོལ་བ་བཏབ་ནས་བྱམས་བརྩེ་སྤེལ་མི་ཐུབ་པར་བརྟེན། མ་འོངས་ཞི་བདེ་དང་བྱམས་བརྩེ་ཅན་གྱི་སྤྱི་ཚོགས་ཤིག་བསྐྲུན་རྒྱུར་གང་ཉིད་ཀྱི་དགོངས་པ་དང་དམིགས་ཡུལ་རྒྱ་ཆེ་མཛད་ནས་ཐེངས་འདིར་ཆོས་དང་མ་འབྲེལ་བའི་བཟང་སྤྱོད་སློབ་སྤེལ་གནང་ཕྱོགས་སྐོར་ལ་ལས་གཞི་འདི་དབུ་འཛུགས་མཛད་པ་དེ་བཞིན། ཆོས་ཕྱོགས་ཀྱི་ངོ་བོ་མ་ཡིན་པར་ཤེས་ཡོན་སྡེ་ཚན་ནང་བཞག་ནས་ཕྲུ་གུར་སློབ་སྦྱོང་སྤྲོད་དགོས་རྒྱུ་གལ་ཆེན་པོ་ཡིན་ཅེས་བཀའ་སློབ་ཕེབས་ཡོད་པ་རེད། ད་སོ་སོ་སྒེར་གྱི་ངོས་ནས་ཆོས་ལ་དད་པ་ཡོད་ནའི་རེད་མེད་ནའི་རེད། ནང་པའི་རིག་གཞུང་གཙོ་བོ་ནང་པའི་ལྟ་གྲུབ་དེ་ཚང་མས་ཤེས་དགོས་པ་ཞིག་རེད་ཤག། ཤེས་སོང་ང་། བྱས་ཙང་ཀ་དེ་འདྲ་ཡིན་དུས་ད་མ་གཞི་ཁ་སང་ཁ་ཉིན་ད་ངས་མང་པོ་བཤད་ཚར་རེད་ད། བྱས་དེ་འདྲ་ཡིན་དུས་ད་ཅིག་ལྟ་གྲུབ་ཟེར་ལབ་དུས་ཙ་ནས་བསམ་བློ་བཏང་ནས་དཔྱད་པ་བྱས་ཤིག་ད་རེད་པ་ད། ད་ལྟ་གྲུབ་དེ་དང་འབྲེལ་ནས་མར་བཤད་ཡོང་དུས་ང་ཚོས་ད་བྱམས་བརྩེ་ཟེར་ཡ་དེ་དཀོན་མཆོག་ལ་སྨོན་ལམ་རྒྱབ། དཀོན་མཆོག་གི་བྱིན་རླབས་ཀྱི་ཐོག་ནས་བྱམས་བརྩེ་སྤེལ་དགོས་ཟེར་ཡ་དེ་མིན་པ་བྱས། བློ་སྦྱངས་ནས་བྱམས་བརྩེ་སྤེལ་དགོས་རེད། ད་འདི་ང་ཚོ་བོད་པས་མ་གཏོགས་དེ་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་གྱིས་མ་གཏོགས་དེ་བཤད་ཤེས་མཁན་ཅི་ཡང་མེད་པ། ད་ང་ཚོས་ཨ་ནི་ཤིན་ཏུ་ལྐོག་གྱུར་དེ་ཅུང་ཟད་ལྐོག་གྱུར་དང་འབྲེལ་བ་ཡོད་རེད། ཅུང་ཟད་ལྐོག་གྱུར་གྱི་རིགས་དེ་མཐོང་བ་མངོན་གྱུར་ལ་འབྲེལ་བ་ཡོད་རེད། མཐོང་བ་མངོན་གྱུར་གྱི་རིམ་པའི་ནང་ལ་ཚན་རིག་པ་ཚོ་དང་ང་ཚོ་མཉམ་དུ་འགྲོ་ཐུབ་འདུག་ག། ས་དེ་འདྲ་ཡིན་དུས་ད་ཕལ་ཆེར་འཛམ་བུ་གླིང་འདི་སྒང་ལ་ཡ་རབས་སྤྱོད་བཟང་ཅིག་དགོས་ཀྱི་ཡོད་པ་ད་ཚང་མ་ལོག་ཤེས་གསལ་རེད། ཞི་བདེ་དགོས་ཀྱི་ཡོད་པ་ཚང་མས་ཤེས་གསལ་རེད། ད་ཞི་བདེ་ནང་གི་སེམས་རྒྱུད་ཀྱི་ཞི་བདེ་བརྒྱུད་ནས་ཞི་བདེ་བཟོ་ཡ་རེད་མ་གཏོགས་སེམས་རྒྱུད་ཆགས་སྡང་གི་གཞན་དབང་ལ་བསྡད་ནས་ཞི་བདེ་ཡོང་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད་ད། ད་ཞི་བདེ་གོ་ལག་གིས་བཟོ་ཐུབ་ཀྱི་མ་རེད། ཞི་བདེ་ཉོ་ཡ་ཡོད་མ་རེད། སྨན་ཟས་ནས་ཞི་བདེ་ཡོང་ཡ་ཡོད་མ་རེད། ཞི་བདེ་ཡོང་ཡ་ཟེར་མཁན་དེ་ཞི་བདེ་དཀྲུག་མཁན་དེ་ཆགས་སྡང་གི་བློ་དེ་རེད། ཆགས་སྡང་གི་བློ་སེལ་ཡ་དེ་བློའི་ནང་ནས་ཆགས་སྡང་ལ་ཉེས་དམིགས་མཐོང་། ཆགས་སྡང་ལ་སྐྱོན་བལྟས། དེ་འདྲའི་ཅིག་གི་ཐོག་ནས་ཆགས་སྡང་གི་ལྡོག་ཕྱོགས་དེ་ནི་བྱམས་པ་དང་བརྩེ་བ་ཟེར་མཁན་དེ་གྱད་དེ་ད་གོང་འཕེལ་གཏོང་ཡ་ཅིག་གི་ད་ང་ཚོ་འགྲེལ་བཤད་རྒྱབ་ཐུབ་ཡ་ཞིག་འདུག་ག། ས་ད་དེ་འགྲེལ་བཤད་རྒྱབ་དུས་ཙ་ནས་ནང་པའི་གཞུང་ནས་གསུངས་པ་རེད། ནང་པའི་ཆོས་ཡིན་ཟེར་ལབ་ན་ཨེ་ནི་ཁྱབ་ཐུབ་ཀྱི་མ་རེད། དཔེར་ན་ཁ་སང་ཡང་ད་རྒྱ་གར་ཤེས་རིག་བློན་ཆེན་རེ་གཅིག་གིས་ཁ་སང་ས་ག་ཟླ་དུས་ཆེན་རེ་གཅིག་ཐོག་ལ་གཅིག་གསུངས་འདུག་ག། ད་རྒྱ་གར་སློབ་དེབ་ནང་ལོགས་རྒྱ་གར་ཤེས་ཡོན་ནང་ལོགས་ལ་ཡ་ནང་པའི་བཅོམ་ལྡན་འདས་ཀྱི་གཅིག་དེ་འདྲ་དགོས་ཀྱི་ཟེར་ཅིག། ང་དེ་མཐོང་ནས་ཨོ་ད་དེ་ཆུང་དྲགས་ཤག་བསམ་དྲན་བྱུང་། རྒྱ་གར་གྱི་མིའི་ཤེས་ཡོན་འདི་རྒྱ་གར་གྱི་ག་ས་རེད། ཅིག་ས་འདི་ཡེ་ཤུ་མང་པོ་ཞིག་ཡོད་རེད། ཁ་ཆེ་མང་པོ་ཞིག་ཡོད་རེད། དེའི་དེ་ལས་ཕར་ཁྱབ་པ་ཅིག་དགོས་རེད་མ་གཏོགས་ནང་པའི་མིང་བཏགས་ན་དེའི་དེ་ཁྱབ་ཐུབ་མ་རེད་པ། ས་དེ་འདྲ་ཡིན་དུས་ད་ང་ཚོས་དེ་དམིགས་བསལ་ཆོས་དང་མ་འབྲེལ་བའི་ད་ཡ་རབས་སྤྱོད་བཟང་ཟེར་ནས་བཤད་བསྡད་ཡག་ཁོ་ད་མི་སྤྱི་ལ་ཁྱབ་ཐུབ་ཡག་ཅིག། རྒྱ་གར་ནང་ལ་ཆ་བཞག་ནས་རྒྱ་གར་ད་བི་ལིན་1་ལྷག་ཙམ་ཡོད་པའི་མི་ཚང་མ་ལོག་ལ་ཁྱབ་ཐུབ་པ་ཅིག་ད་བསམ་བློ་འདི་གཏང་གི་ཡོད་རེད། ས་འདི་བྱེད་དུས་ཙ་ནས་སེམས་ཁམས་རིག་པ་དང་ཅིག་ཚད་མ་རིག་པ་ད་ང་ཚོས་ད་ཅིག་བསླབ་བྱས་པ་དེ་དག་ང་ཚོས་མི་ལ་ཕར་བཤད་དུས་ཡོད། ནང་པའི་གཞུང་ནས་གསུངས་བཞག་པ་ཁོ་བཤད་རྒྱུ་རེད། འདི་མ་གཏོགས་ཡོད་མ་རེད། རེད་དེ་ཡིན་ནའི་འདི་ཕར་བཤད་པའི་ཁ་ཐུག་ལ་དེའི་ངོ་བོ་རུ་འདི་ཨེ་ཀ་ཌེ་མིག་ཤེས་ཡོན་གྱི་སྡེ་ཚན་ལ་བཞག་པ་མ་གཏོགས་ཆོས་ཕྱོགས་ཀྱི་སྡེ་ཚན་ལ་མ་བཞག་པ་བྱས་ཤེས་སོང་ང་། འོ་ད་ངས་ཡང་ད་ཆོས་དང་མ་འབྲེལ་བའི་ད་ཅིག་སྤྱོད་བཟང་ཟེར་ནས་ལབ་དགོས་ཁོ། འོ་ད་རྒྱུ་མཚན་འདི་རེད། མ་རྒྱ་ཆེ་ཅིག་ལ་ཁྱབ་ཐུབ་ཡག་ཅིག་རེད། ཚོགས་འདུ་འདིའི་ནང་རྒྱ་གར་དང་བལ་ཡུལ་འབྲུག་གསུམ་ནས་བཙན་བྱོལ་བོད་མིའི་གཏན་ཉིན་སློབ་གྲྭ་ཁག་གི་ལྟ་གྲུབ་དགེ་རྒན་དང་སློབ་སྤྱི། དགེ་ཆེ། བོད་ཡིག་དགེ་རྒན་སོགས་མི་གྲངས་300་ཡས་མས་ཤིག་བཅར་ཡོད་པ་རེད། བཀའ་སློབ་ཞུ་གྲུབ་རྗེས་དགེ་རྒན་རྣམ་པ་གངས་སྐྱིད་དཔེ་སྟོན་སློབ་གྲྭར་ཚོགས་ཆུང་དུ་ཆ་བགོས་གནང་ནས་སློབ་གྲྭ་ཁག་གི་ནང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་གནང་ཕྱོགས་སྐོར་ལ་གོ་བསྡུར་གནང་བ་དང་། ཚོགས་ཆུང་སོ་སོས་དགོངས་འཆར་ཁག་ཕྱོགས་བསྡོམས་ཀྱིས་ཚོགས་བཅར་བ་ཚང་འཛོམས་ཐོག་སྒྲོག་སྦྱང་གནང་ཡོད་པ་རེད། ལས་རིམ་དེ་བཞིན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱིས་གོ་སྒྲིག་གནང་བ་ཞིག་ཡིན་པ་དང་། ཚོགས་འདུ་མཇུག་བསྡོམས་ཐོག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་དབུས་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་དང་དྲུང་ཆེ་ཀརྨ་སེང་གེ་ལགས་བཅས་ཀྱིས་གསུང་བཤད་གནང་ཡོད་པ་རེད། བདུན་ཕྲག་འདིའི་གཟའ་ཟླ་བའི་ཉིན་འཛམ་གླིང་ཁོར་ཡུག་ཉིན་མོ་འཁེལ་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལའི་ཁུལ་དུ་རྒྱ་གར་གྱི་སྤྱི་ཚོགས་ཁོར་ཡུག་ཚོགས་པའི་གོ་སྒྲིག་འོག་ཉིན་མོ་སྲུང་བརྩི་གནང་བ་དང་། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་དཔལ་ལྡན་སྲིད་སྐྱོང་མཆོག་གི་སྐུ་ཚབ་ཏུ་མཛད་སྒོའི་ཐོག་མགྲོན་འབོད་གནང་བ་ལྟར་ཕེབས་ཞུགས་གནང་ཡོད་པ་རེད། འཕྲོད་བསྟེན་བཀའ་བློན་མཆོག་གིས་མི་རེ་ངོ་རེ་ནས་ཁོར་ཡུག་སྲུང་སྐྱོབ་དང་བདག་གཅེས་བྱ་རྒྱུའི་ཐོག་ལ་དོ་སྣང་དགོས་པ་དང་། ལྷག་པར་དུ་གཞོན་སྐྱེས་ཚོས་དེའི་ཐད་ལ་དམིགས་བསལ་འགན་འཁུར་བླང་དགོས་པ་གསུངས་ཡོད་པ་རེད། མཛད་སྒོ་དེའི་ཐོག་རྡ་རམ་ས་ལའི་གྲོང་སྡེ་རང་སྐྱོང་ལྷན་ཚོགས་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ཚོགས་མི། ས་གནས་ལས་སྣེ་ཁག་ཅིག་ཉེ་འཁོར་སློབ་གྲྭ་ཁག་གི་དགེ་རྒན་དང་སློབ་མ་200་ཡས་མས་ཤིག་མཉམ་ཞུགས་གནང་ནས་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་གཏམ་བརྗོད་འཁྲབ་སྟོན་སོགས་གནང་འདུག། ཕྱི་ལོ་2017་ལོའི་ཁེ་ན་ཌ་བོད་དོན་ཞུ་གཏུག་ལས་འགུལ་འདི་བཞིན་ཁ་སང་ཚེས་པ་7་ཉིན་མཇུག་སྒྲིལ་ཡོད་པ་རེད། བོད་དོན་ཞུ་གཏུག་ལས་འགུལ་འདི་བཞིན་ཉིན་གྲངས་གསུམ་གྱི་རིང་གནང་བ་དང་། ཁེ་ན་ཌའི་བོད་རིགས་ཚོས་རྒྱལ་ས་ཨོ་ཊ་ཝར་འདུ་འཛོམས་ཀྱིས་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་ནས་བོད་དོན་ཞུ་གཏུག་གནང་འདུག། ཁེ་ན་ཌ་བོད་ཀྱི་ཚོགས་པའི་ཚོགས་གཙོ་དང་གྲོས་ཚོགས་འཐུས་མི་ཟུར་པ་སྐུ་ཞབས་ཀོན་སིག་ལིའོ་ཌི་ནི་ནོ་ཡིས་བོད་ནང་གི་གནས་སྟངས་ཉིན་རེ་བཞིན་ཇེ་སྡུག་ཏུ་འགྲོ་བཞིན་ཡོད་པ་དང་། གལ་ཏེ་ཁེ་ན་ཌའི་གཞུང་ནས་རྒྱ་ནག་དང་འབྲེལ་བ་ཡག་པོ་བཞག་འདོད་ཡོད་ཚེ། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་ལ་ངེས་པར་དུ་གླེང་སློང་གནང་དགོས་པ་ཡིན་ཅེས་གསུངས་འདུག། ཁེ་ན་ཌ་བོད་དོན་ཞུ་གཏུག་ལས་འགུལ་དེ་བཞིན་རྒྱལ་ཁབ་ཁག་གི་གྲོས་ཚོགས་ནང་བོད་ཀྱི་གནད་དོན་གསོན་པོར་གནས་ཐབས་དང་རྒྱབ་སྐྱོར་ཤུགས་ཆེ་རུ་གཏོང་ཆེད་དུ་སྤེལ་བའི་རྒྱལ་སྤྱིའི་ལས་འགུལ་ཞིག་ཡིན་པ་དང་། གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ལྷན་ཚོགས་དང་། བྱང་ཨ་རི་སྐུ་ཚབ་དོན་གཅོད་ལས་ཁུངས་གཉིས་ཀྱི་མཐུན་འགྱུར་འོག་ཁེ་ན་ཌ་བོད་ཀྱི་ཚོགས་པ་དང་ས་གནས་བོད་རིགས་ཚོགས་པ་ཁག་གིས་ལོ་ལྟར་གོ་སྒྲིག་གནང་གི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་མདུན་ལམ་སློབ་སྟོན་ཚན་པས་བཞུགས་སྒར་རྡ་རམ་ས་ལ་གངས་སྐྱིད་གཉའ་ཁྲི་ཚོགས་ཁང་དུ་བོད་མིའི་ན་གཞོན་ཚོ་ལ་འགོ་ཁྲིད་ཟབ་སྦྱོང་ཐེངས་གཉིས་པ་དེ་གནང་འགོ་བཙུགས་ཡོད་པ་རེད། ཟབ་སྦྱོང་འདི་ཚེས་པ་8་ནས་10་བར་གནང་རྒྱུ་དང་། ཉིན་གྲངས་གསུམ་གྱི་ལས་རིམ་དེའི་ཐོག་བརྗོད་གཞི་འདྲ་མིན་སྟེང་ཁྱད་ལས་པ་དང་འབྲེལ་ཡོད་མི་སྣ་སོགས་ཀྱིས་གསུང་བཤད་གོ་སྒྲིག་གནང་འདུག་པ་བཞིན། དེ་རིང་ལས་རིམ་གཅིག་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ཁྲིད་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་ནས་སློབ་ཕྲུག་རྣམས་ལ་བོད་དང་འགོ་ཁྲིད་ཅེས་པའི་བརྗོད་གཞིའི་ཐོག་ལ་གསུང་བཤད་གནང་བ་དང་། སྐབས་དེར་འགོ་ཁྲིད་ལ་ཚང་དགོས་པའི་ཆ་རྐྱེན་དང་འགོ་ཁྲིད་ལ་དབྱེ་ན་ཇི་ཡོད། རྒྱལ་སྤྱི་དང་བོད་ནང་ད་བར་ཆབ་སྲིད་དང་ཆོས་ཕྱོགས་གཉིས་ཀྱི་ཐད་དབུ་ཁྲིད་ག་འདྲ་བྱུང་ཡོད་སྐོར་སོགས་ངོ་སྤྲོད་སྙིང་བསྡུས་གནང་ཞིང་། དབུ་ཁྲིད་ཞིག་ལ་ལས་དོན་གང་འདྲ་ཞིག་གནང་ཀྱང་འཆར་སྣང་དང་འཆར་གཞི་ཡག་པོ་སྒྲིག་དགོས་རྒྱུ་གལ་ཆེན་པོ་ཡིན་ཅེས་གསུངས་ཡོད་པ་རེད། ཟབ་སྦྱོང་འདིའི་ནང་རྒྱ་གར་རྒྱལ་ཡོངས་ནས་བོད་པའི་མཐོ་སློབ་སློབ་ཕྲུག་གྲངས་50་ཙམ་མཉམ་ཞུགས་གནང་འདུག་ལ། ཟབ་སྦྱོང་བ་དེ་དག་ལ་རྡ་རམ་ས་ལའི་སྔོན་ལ་རྒྱ་གར་པུ་ནེ་གྲོང་ཁྱེར་དུ་ཉིན་གྲངས་6་རིང་ཟབ་ཁྲིད་གནང་འདུག། རྒྱ་གར་བྱང་ཕྱོགས་རྡ་རམ་ས་ལར་རྟེན་གཞི་བྱས་པའི་རྡ་སྟེང་བོད་ཁྱིམ་སློབ་གྲྭར་ཟླ་བ་འདིའི་ཚེས་པ་4་ནས་7་བར་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་དང་བོད་ཀྱི་བུད་མེད་ལྷན་ཚོགས་གཉིས་ཟུང་འབྲེལ་ཐོག་བུད་མེད་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་གཉིས་པ་དེ་གོ་སྒྲིག་གནང་བ་དང་། ཁ་སང་ཚེས་པ་7་ཉིན་རྩེད་འགྲན་མཇུག་བསྡོམས་ཀྱི་སྐུ་མགྲོན་གཙོ་བོར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གདན་ཞུ་གནང་ཡོད་པ་རེད། གཞན་ཡང་སྐུ་མགྲོན་དུ་བོད་མི་མང་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་སྤྱི་འཐུས་བློ་བཟང་ཆོས་འབྱོར་ལགས་དང་། རྡ་རམ་ས་ལ་ས་གནས་འགོ་འཛིན་ཟླ་བ་རིན་ཆེན་ལགས། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་དང་ཕྱག་སྦྲེལ་ལས་བྱེད་སོགས་ཕེབས་ཡོད་པ་རེད། སྐུ་མགྲོན་གཙོ་བོ་མཆོག་ནས་བོད་ཀྱི་བུད་མེད་རྐང་རྩེད་སྤོ་ལོའི་རུ་ཁག་ནང་དྲག་འདེམས་བྱུང་བ་རྣམས་དང་། བུད་མེད་རྐང་སྤོལ་འགྲན་བསྡུར་ནང་མཉམ་ཞུགས་གནང་མཁན་ཡོངས་ལ་མཇལ་དར་གནང་བ་དང་སྦྲགས། འདྲ་པར་མཉམ་སྒྲོན་གནང་ཡོད་པ་རེད། མཐའ་མའི་རྩེད་འགྲན་ནང་རྒྱ་གར་བའི་བུད་མེད་རུ་ཁག་གཉིས་སླེབས་འདུག། ཁ་སང་མཇུག་བསྡོམས་རྩེད་འགྲན་དངོས་སུ་མ་གནང་གོང་བཙན་བྱོལ་བོད་མིའི་གཏན་ཉིན་སློབ་གྲྭ་ཁག་གི་སློབ་ཕྲུག་རུ་ཁག་དང་བུད་མེད་སྤྱི་ཡོངས་རུ་ཁག་དབར་འགྲེམས་སྟོན་གྱི་ཚུལ་དུ་རྩེད་འགྲན་ཞིག་གནང་ཡོད་པ་རེད། ཐེངས་འདིའི་ལོ་འཁོར་བུད་མེད་རྐང་རྩེད་སྤོ་ལོའི་འགྲན་བསྡུར་འདིའི་ནང་རྒྱ་གར་བྱང་ཕྱོགས་མངའ་སྡེ་པན་ཇབ་ཀྱི་གྲོང་ཁྱེར་ཇ་ལན་དར་དང་ཨམ་རིད་སར་གཉིས་ནས་རྒྱ་གར་བའི་བུད་མེད་རུ་ཁག་རེ་དང་། བཙན་བྱོལ་བོད་པའི་བུ་མོ་འཛིན་རིམ་12་ཐོན་པའི་རུ་ཁག་གཅིག་དང་། སློབ་གྲྭར་འགྲིམ་བཞིན་པའི་བུ་མོའི་རུ་ཁག་གཅིག་བཅས་ཁྱོན་བུད་མེད་རྐང་རྩེད་སྤོ་ལོའི་རུ་ཁག་བཞི་འདུག། རྩེད་འགྲན་འདིའི་སྐོར་ལ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་དྲུང་ཆེ་པ་སངས་རྡོ་རྗེ་ལགས་ཀྱིས་གསུངས་གསལ། ད་རེས་ང་ཚོའི་བུད་མེད་རྐང་རྩེད་ཐེངས་གཉིས་པ་འདི་ གོ་སྒྲིག་ཞུ་དགོས་པའི་རྒྱུ་མཚན་དང་དམིགས་ཡུལ་འདི་དང་པོ་འདི་ང་ཚོ་བུད་མེད་ཀྱི་ད་གང་ལྟར་འཛམ་བུ་གླིང་དེང་སང་སྤྱི་བཏང་ནང་ལ་ཅིག་བུད་མེད་ཀྱི་ཅིག་དེ་ལ་གང་ལྟར་རྩེད་མོ་རྩེ་ཡ་དང་གང་ཅིའི་ཐོག་ལ་ཅིག་གི་དཀའ་ངལ་ག་མིན་སོང་ལ་གང་ལྟར་ཅིག་གི་ཐོབ་ཐང་དང་དེ་ཚོ་ཅིག་གི་མེད་པ་གི་རྣམ་པ་རུ་ཅིག་མང་པོ་གསུངས་བསྡད་ཡོད་རེད། ང་ཚོ་འདི་ཚོའི་ཐོག་ལ་གང་ལྟར་བུད་མེད་ཀྱི་ཐོག་ལ་ཅིག་གི་མཐུན་འགྱུར་དང་དེ་འདྲའི་གི་ཅིག་བྱས། གཉིས་པ་དེ་ང་ཚོ་གི་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གི་བུ་གི་ཊིམ་བྱས། ཨ་ནི་བུ་མོའི་ཊིམ་སྔོན་མ་ཅིག་བདམས་ཡོད་རེད་གི། འོན་ཏེ་ལ་ཡང་སླར་གསོ་ཅིག་ཊིམ་དེ་ཡག་པོ་ཡོང་ཡས་ཀྱི་ད་གཞོན་པ་མང་པོ་ཅིག་གསར་པ་ཡོད་དུས་གང་དེ་ཚོ་ལ་ཅིག་གི་གོ་སྐབས་བྱས་ནས་དེ་ཚོ་ལ་ཡ་ཅིག་ཡང་གོ་སྐབས་དང་རྩེ་ཡས་ཀྱི་དེ་བྱས་ནས་དེ་འདྲའི་གི་དམིགས་ཡུལ་དེ་གཙོ་བོ་དེ་འདྲའི་གཉིས་སུ་ཟིན་བསྡད་ཡོད། དེ་ལ་གོ་སྒྲིག་ཚོགས་ཆུང་འདི་ལ་ང་ཚོ་དེ་བུད་མེད་ལྷན་ཚོགས་དེ་ནི་ང་རང་ཚོ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་གཉིས་ཀྱིས་ད་མཉམ་དུ་དེ་ཟུང་འབྲེལ་གྱི་དེ་གོ་སྒྲིག་ཞུས་ཡོད་ཞུ་ཡ་ཡིན། འདི་ནང་ལ་རྩེད་མོ་རྩེ་མཁན་འདི་ནང་ལ་ང་ཚོ་གི་ཐོག་མ་ནས་ཅིག་ན་ནིང་འགྲོ་ཡོད་ན་ང་ཚོ་བུད་མེད་ཀྱི་ཊིམ་གཅིག་མ་ཞིག་ཡོད་མ་རེད། བོད་པའི་ཊིམ་རྒྱ་གར་དང་ཕྱི་རྒྱལ་བ་ཅིག་ཊིམ་གསུམ་ཅིག་བསྡོམས་ནས་བཞི་རྩེ་ཡོད་རེད། ན་ནིང་ད་ལོ་བ་ཊིམ་མང་ཉུང་དེ་བཞི་རང་བྱས། འདི་ནང་བུད་མེད་ང་ཚོ་བོད་པའི་ཊིམ་གཅིག་མང་རུ་བཏང་ཡོད། འདི་ནང་ལ་གཅིག་གི་དང་པོ་དེ་ཨ་ནི་སློབ་གྲྭ་འཛིན་རིམ་12་མན་གྱི་སློབ་གྲྭ་འགྲོ་བཞིན་པ་དེ་ཚོ་ལ་གཅིག་བྱས་གོ་སྐབས་བྱས། ཨ་ནི་དེ་ཞོར་ལ་སློབ་གྲྭ་ཐོན་ཟིན་པའི་ཁོ་རང་ཀོ་ལེཇ་དང་ཡང་གཅིག་གི་ལས་ཀ་བྱེད་བཞིན་པ་དང་དེ་ཚོ་ལ་ཡང་གཅིག་གོ་སྐབས་བྱས་ནས་འདུག་སེ་ཊིམ་གཉིས་ང་ཚོ་འདུག་སེ་གོ་སྒྲིག་ཞུས་ཡོད། ཨ་ནི་མེཆ་དེ་ནང་ལ་གཞན་པ་ཨམ་རི་སར་ནས་ཊིམ་གཅིག་བྱས། ཇ་ལན་དྷར་ནས་ང་ཚོ་འདུག་སེ་ཊིམ་གཉིས་འདུག་སེ་གང་ལྟར་ཁྱོན་བསྡོམས་ཊིམ་བཞི་ཡོད་རེད། ང་རང་ཚོ་བོད་པའི་གི་ཊིམ་གཉིས་དེ་ང་ཚོ་གི་གཅིག་ད་ལྟ་གི་རྩེད་འགྲན་འདི་ལ་རྒྱལ་ཁ་དམིགས་བསལ་གྱི་གལ་མེད་པ་གི་གང་ལྟར་གདམ་སྒྲུག་དང་དམིགས་ཡུལ་དགོས་པ་དེ་གང་ལྟར་བུད་མེད་རོ་རང་ལ་ཐོབ་ཐང་དང་གཅིག་གི་རྩེད་འགྲན་གྱི་གཅིག་སོ་སོ་གི་རྣམ་དཔྱོད་སྟོན་ཡ་དང་དེ་ཚོ་ལ་གོ་སྐབས་བྱས་ནས་ང་ཚོ་གི་ཊིམ་ག་རེ་ཡིན་པ་དེ་འདུག་བཞག་ནས་རྩེད་བཅུག་ཡོད་རེད། གཞན་ང་ཚོ་བཟོས་ན་ད་ཅིག་གི་ཡག་ག་དེ་ཡག་བདམས་མ་སྐྱོ་བ་དེ་མ་ལོགས་ཀ་ཞིག་འདུག་བཟོས་ཡོད་དེ། ང་ཚོ་དེ་འདྲས་མ་བྱས་བྱས་ད་ལྟ་ཊིམ་དེ་ག་རེ་སླེབས་པ་དེ་སློབ་གྲྭ་སློབ་གྲྭ་རང་བཞག་མཐོ་སློབ་དེ་ཡར་ཐོན་པ་དེ་ཁོ་རང་ཚོ་ལོགས་ཀ་འདུག་བཞག་བྱས་ཨ་ནི་ཊིམ་གཉིས་ཀྱི་འདུག་བྱས་ནས་ཁྱོན་བསྡོམས་ཊིམ་བཞིའི་བར་རྩེ། དེ་རིང་དེ་ཊིམ་ད་ལྟ་ཐོབ་མཁན་དེ་རྒྱ་གར་ཊིམ་གཉིས་དེ་ཁོ་རང་གཉིས་ཆ་འདི་རེད། ཁོ་རང་ཚོ་ཕ་གི་ཇ་ལན་དྷར་འགྲོ་ཡིན་ན་ཁོ་རང་ཚོ་ཕ་གི་ལ་ཁོ་རང་ཚོ་དེ་ཊིམ་གྱི་ཕེ་ཌེ་རེ་ཤན་དེ་ཡོད་སོང་ཙང་རྟག་པར་པྲེག་ཊིས་ཡོད། གཅིག་ཁོ་རང་ཚོ་བྱས། གཉིས་པ་དེ་ཨམ་རི་སར་དེ་ཡང་ཏན་ཁོ་རང་ཚོ་ཡང་ཊིམ་དེ་ཕ་གི་ཨམ་རི་སར་ཁོ་རང་ཚོ་ལ་ཡང་དེ་འདྲ་ཀི་ལབ་དང་དེ་འདྲ་ཡོད་ཟེར་དུས་ཁོང་ཚོ་རྟག་པར་སྦྱོང་བརྡར་ཡོད་པ་རེད། ང་རང་ཚོ་བོད་པའི་ཊིམ་དེ་ཚོ་རྟག་པར་སྦྱོང་བརྡར་དམིགས་བསལ་གྱི་མེད་པ་སོང་ཙང་སློབ་གྲྭ་ཁག་ལ་དེ་ཟེར་ཟིན་མེད་དེ་འདི་གི་གོ་སྐབས་ཞེ་དྲག་མེད་དེ། ཡིན་ནའི་གི་རྩེད་དཔེ་ཡག་པོ་རྩེད་བཅུག་ནམ་རྒྱུན་དང་མ་འདྲ་བ་ན་ནིང་ལོ་གཞེས་ནིང་དེ་ཚོ་ལ་ལྟ་ན་དཔེ་ཡར་རྒྱས་དཔེ་ཞེ་པོ་འགྲོ་བསྡད་ཤག་ལགས། རྩེད་དཔེ་ཡག་པོ་རྩེད་འདུག། བཞུགས་སྒར་རྡ་རམ་ས་ལའི་མེག་ལོར་གྷན་ཇིར་ཡོད་པའི་ཕྱི་དྲིལ་ལས་ཁུངས་ཀྱི་བོད་ཀྱི་འགྲེམས་སྟོན་ཁང་དུ་སང་ཉིན་གཟའ་པ་སངས་ཉིན་ནས་ཟླ་བ་གསུམ་གྱི་རིང་མཚན་ཞབས་ངག་དབང་རྡོ་རྗེ་མཆོག་རྗེས་དྲན་ཞུ་བ་ཞེས་པའི་བརྗོད་གཞིའི་ཐོག་དུས་ཐུང་པར་རིས་འགྲེམས་སྟོན་ཞིག་གནང་རྒྱུ་རེད་འདུག། སང་ཉིན་བོད་ཀྱི་འགྲེམས་སྟོན་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ཆེད་ཕེབས་ཀྱིས་མཚན་ཞབས་ངག་དབང་རྡོ་རྗེ་མཆོག་གི་སྐུ་ཚེའི་ལོ་རྒྱུས་དང་འབྲེལ་བའི་གློག་བརྙན་ཞིག་དབུ་འབྱེད་གནང་རྒྱུ་རེད་འདུག། དེ་རིང་གི་ལས་རིམ་དེ་ཙམ་ཡིན། རྣམ་པ་ཚོས་བོད་དོན་དང་འབྲེལ་བའི་ང་ཚོའི་ཉིན་རེའི་གསར་འགྱུར་ཁག TibetOnline.tv་དང་ཡུ་ཊུབ་དང་ཕེ་སི་བུག་ངོ་དེབ་ཐོག་ནས་Tibet TV་བརྒྱུད་དེ་གཟིགས་ཐུབ་ཀྱི་རེད། ད་ག་ནང་བཞིན་གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་ཀྱང་བོད་ཡིག་དང་དབྱིན་ཡིག་རྒྱ་ཡིག་བཅས་གསུམ་གྱི་ཐོག་ནས་བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་དང་བཞུགས་སྒར་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་གུས་ནས་བདུན་ཕྲག་འདིའི་ཕྱི་ཟླ་6་པའི་ཚེས་9་ནས་ཕྱི་ཚེས་15་བར། ཡང་ན་བོད་ཟླ་4་པའི་ཚེས་15་ནས་ཚེས་21་བར་གྱི་བདུན་ཕྲག་གཅིག་གི་གལ་ཆེའི་སྙིང་བསྡུས་ཁག་སྙན་སེང་ཞུ་རྒྱུ་ཡིན། སྤྱིར་བཏང་བདུན་ཕྲག་འདི་ཟླ་བ་4་པའི་ནང་འཁེལ་གྱི་ཡོད། ཟླ་བ་4་པ་ནི་ཡོངས་གྲགས་སུ་ས་ག་ཟླ་བ་ཞེས་ཟེར་ལ། དམིགས་བསལ་ས་ག་ཟླ་བའི་ཚེས་15་ལ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་སྐུ་བལྟམས་པ་དང་། སངས་རྒྱས་པ་སྐུ་མྱ་ངན་ལས་འདས་པ་བཅས་དུས་ཆེན་ཁྱད་པར་ཅན་གསུམ་འཁེལ་གྱི་ཡོད། ཟླ་བ་འདི་དང་ལྷག་པར་དུ་ཚེས་15་ལ་དགེ་སྡིག་གི་ལས་གང་བྱས་ཀྱང་འགྱུར་ཤིན་ཏུ་ཆེ་བས། དགེ་བའི་ལས་གང་ཐུབ་གནང་བ་དང་། སྡིག་པའི་ལས་གང་ཐུབ་སྤང་དགོས། བདུན་ཕྲག་འདིའི་ནང་ཚེས་ཆད་ལྷག་གང་ཡང་མེད། ཡང་བདུན་ཕྲག་འདིར་འཕྲོད་སྦྱོར་བཟང་བའི་ཚེས་གྲངས་དེ་དག་ནི། བོད་ཚེས་15་ཡང་ན་ཕྱི་ཚེས་9་རེས་གཟའ་པ་སངས། བོད་ཚེས་16་ཡང་ན་ཕྱི་ཚེས་10་རེས་གཟའ་སྤེན་པ། དེ་ནས་བོད་ཚེས་18་ཡང་ན་ཕྱི་ཚེས་12་རེས་གཟའ་ཟླ་བ་བཅས་ཡིན་པས། ཚེས་དེ་དག་ལ་ལས་དོན་གལ་ཆེའི་རིགས་དབུ་འཛུགས་གནང་ན་བཟང་བ་ཡིན། བདུན་ཕྲག་འདིའི་ནང་བུམ་སྟོང་ཞེས་པ་དེ་ཕྱོགས་ལྷོ་ལ་འཁེལ་གྱི་འདུག། དེ་སོང་ཙང་ལས་རིགས་དབུ་འཛུགས་གནང་སྐབས་ཕྱོགས་ལྷོ་དེ་ལ་ངེས་པར་དུ་འཛེམ་དགོས། གལ་སྲིད་ཕྱོགས་དེ་ག་རང་ལ་ལས་དོན་མ་བྱེད་ཀ་མེད་ཐུག་ཚེ་གཏོ་བཅོས་གནང་དགོས། གཏོ་བཅོས་ནི་བུམ་སྟོང་འཁེལ་བའི་ཕྱོགས་དེ་ལ་འཇམ་དཔལ་དབྱངས་ཀྱི་སྐུ་ཞིག་བསྟེན་དགོས། གཞན་ཡང་ཞབས་རིམ་དུ་སྣང་ས་སྣང་བརྒྱད་སོགས་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཞི་གི་ཡོད། བདུན་ཕྲག་འདིར་ཕྱོགས་ནུབ་བྱང་དེ་ཕྱོགས་བཟང་ཞེས་ས་བདག་མེད་པའི་ཕྱོགས་ཡིན་པས། ཕྱོགས་དེ་ལ་ཞལ་བལྟས་ནས་ལས་དོན་གང་རུང་དབུ་འཛུགས་གནང་ན་བཟང་བ་ཡིན། དཔེར་ན་ཆང་སའི་རྟེན་འབྲེལ་སོགས་བྱེད་སྐབས་བཞུགས་གྲལ་ ཕྱོགས་དེ་དག་ལ་བལྟ་ན་བཟང་བ་ཡོད། སྤྱིར་བཏང་ཚེས་ཆ་བཟང་ངན་གང་ཡིན་ཡང་། གང་ཟག་སོ་སོའི་བླ་གཟའ་དང་སྲོག་གཟའ་གཉིས་ལ་འཁེལ་དུས་ལས་དོན་སོགས་དབུ་འཛུགས་གནང་ན་བཟང་བ་ཡིན། ཡང་གཤེད་གཟའ་འཁེལ་དུས་ལས་དང་བྱ་བ་དབུ་འཛུགས་གནང་ན་ངན་པ་ཡིན། ཅེས་བདུན་ཕྲག་འདིའི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་སླར་ཡང་མཇལ་ཆོག་ཐུགས་རྗེ་གནང་།